བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་ལོ་ངོ་60་འཁོར་བའི་དུས་ཆེན་དང་བསྟུན། རྒྱལ་སྤྱིའི་བོད་ཀྱི་ཟློས་གར་སྒྱུ་རྩལ་ཞིབ་འཇུག་བགྲོ་གླེང་ཚོགས་ཆེན་ཐེངས་དང་པོ་སྐོང་ཚོགས་གནང་སོང་། བོད་མི་རྣམས་རྒྱ་བལ་འབྲུག་གསུམ་དང་འབྲས་ལྗོངས་བཅས་པའི་ནང་བཙན་བྱོལ་དུ་འབྱོར་རྗེས། ཤེས་ཡོན་གྱི་ཚོགས་སྡེ་དང་པོ་ཤེས་རིག་ཟློས་གར་ཚོགས་པ་ཞེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་བཞིན་ཕྱི་ལོ་1959་ལོའི་སྤྱི་ཟླ་8་པའི་ཚེས་11་ཉིན། རྒྱ་གར་བྱང་ཤར་བཀའ་བློན་སྦུག་ཏུ་གསར་འཛུགས་ཞུས་པ་ནས། འདི་ལོ་བོད་ཀྱི་ཟློས་གར་ཚོགས་པ་དེ་བཞིན་ལོ་ངོ་60་འཁོར་བའི་དུས་ཆེན་དང་བསྟུན། དེ་རིང་ནས་ཉིན་གྲངས་གསུམ་རིང་བོད་ཀྱི་ཟློས་གར་དུ་ད་བར་ཟློས་གར་ཚོགས་པའི་ནང་སློབ་གཉེར་དང་འགན་འཁུར། དེ་བཞིན་ཕྱག་ལས་གནང་མཁན་གྱི་མི་སྣ་དང་། བོད་ཀྱི་ཟློས་གར་སྒྱུ་རྩལ་ཐོག་གི་ཕྱི་ནང་གི་མཁས་པ་20་ལྷག་ལྷན་འཛོམས་ཀྱིས། བོད་ཀྱི་ཟློས་གར་སྒྱུ་རྩལ་ཞིབ་འཇུག་གི་བགྲོ་གླེང་ཚོགས་ཆེན་ཐེངས་དང་པོ་སྐོང་ཚོགས་གནང་བཞིན་ཡོད་པ་དང་། འདིའི་སྐོར་ཚོགས་ཆེན་གོ་སྒྲིག་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་ངོ་སྤྲོད་གནང་གསལ། གཙོ་སྐྱོང་གནང་མཁན་དེ་ཨ་ནི་མཁས་དབང་ད་ལྟ་ཇོ་སྲས་བཀྲ་ཤིས་ལགས་རེད། ཨ་ནི་འདི་དེ་ང་ཚོའི་གི་ཟློས་གར་གྱི་ཨ་ནི་ལོ་60་འཁོར་བའི་གི་དུས་ཆེན་སྲུང་བརྩི་ཞུ་བའི་གི་ལེ་ཚན་གཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་གཙོ་བོ་དེ་བོད་ཀྱི་ཟློས་གར་སྒྱུ་རྩལ་ནང་ལོགས་ད་རིམ་པ་མང་པོ་ཡོད་རེད་བ། འདི་ནང་ལོགས་ནས་ཨ་ནི་སོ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 འི་གི་སྦྱངས་པ་ཡོད་པའི་གི་འདིའི་སྒང་ལ་ཉམས་ཞིབ་གནང་ཡ་དང་། འདིའི་སྒང་ལ་ཉམས་ཞིབ་གནང་བ་འདིའི་སྒང་ལ་ཨ་ནི་ད་ལྟ་བརྗོད་གཞི་སོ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 འི་གི་འདི་མར་སྒྲོག་སྦྱང་གནང་ཡ་ཨེ་འདྲ་གི་ལེ་ཚན་ཞིག་བསྒྲིགས་ཡོད་རེད་ཞུ་ཡ་ཡིན། We organized this first ever international conference and we have experts from around the world. ཕྱི་ནང་གི་སྐུ་མགྲོན་རྣམས་ཚང་འཛོམས་སར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་སློབ་གནང་བའི་སྐབས། རྒྱལ་སྤྱིའི་བོད་ཀྱི་ཟློས་གར་སྒྱུ་རྩལ་ཞིབ་འཇུག་བགྲོ་གླེང་ཐོག་མ་དེ། རྒྱལ་སྤྱིའི་སྤྱི་ཚོགས་ལ་བོད་པའི་ཟློས་གར་དང་ལྷ་མོ་རྣམས་ལྟ་ན་སྡུག་པ་ཞིག་དང་རྣ་བར་སྙན་པོ་གཅིག་པུ་མིན་པར། ལོ་ངོ་7000་ལྷག་གི་རིག་གཞུང་དང་ལོ་རྒྱུས་ལྡན་པའི་གནད་དོན་ཅིག་ཡིན་པ་ངོ་སྤྲོད་ཞུ་ཆེད། ད་ལན་གྱི་ཚོགས་ཆེན་འདིའི་ཐོག་བོད་མི་དང་རྒྱལ་སྤྱིའི་ས་ཁུལ་འདྲ་མིན་ནས་ཕེབས་པའི་མཁས་པ་ཚོས། བོད་པའི་ཟློས་གར་གྱི་སྒྱུ་རྩལ་སྐོར་གསུང་བཤད་གནང་བ་དག་ཕྱོགས་སྒྲིག་གིས། མ་འོངས་པར་བོད་པའི་ཟློས་གར་གྱི་རིག་གནས་ཐོག་གཏིང་ཟབ་མཁྱེན་རྟོགས་ཡོད་མཁན་སུས་ཀྱང་གཏུག་ས་ཞིག་ཆགས་པའི་ཐུགས་རེ་གནང་བཞིན་ཡོད་ཅེས་གསུངས་སོང་ལ། ད་ལན་གྱི་དུས་སྐབས་དེར་ཟློས་གར་ཚོགས་པའི་ཚོགས་མི་ལས་ཟུར་རྣམས་ཀྱང་ཚང་འཛོམས་གནང་གི་ཡོད་སྟབས། ཉིན་གྲངས་གསུམ་གྱི་བཞུགས་མོལ་ཚོགས་འདུ་ཞིག་སྐོང་ཚོགས་གནང་སྟེ། ཟློས་གར་ཚོགས་པ་དེ་བཞིན་སྲ་བརྟན་དང་འཕེལ་རྒྱས་ཡོང་རྒྱུ་ལས་ལྷག་པར་བོད་པའི་སྒྱུ་རྩལ་གྱི་རིག་གནས་དེ་རྒྱུན་གནས་ཀྱིས་འཛམ་གླིང་སྤྱི་ལ་ཁྱབ་སྤེལ་ཐུབ་པ་ཡོང་སླད་དགོངས་ཚུལ་བསྡུ་རུབ་གནང་གི་ཡིན་ཞེས་ཀྱང་གསུངས་སོང་། དེ་རིང་དབུ་འབྱེད་ཀྱི་མཛད་སྒོའི་མགྲོན་གྱི་གཙོ་བོར་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་དབུ་འཛིན་ནམ། US Ambassador at Large for International Religious Freedom སྐུ་ཞབས་Samuel Dale Brownback ལགས་ཆེད་ཕེབས་གནང་སོང་བ་དང་། And I'm here to talk about freedom. That's the basic message that I want to deliver to you. སྐུ་ཉིད་ནས་བོད་ནང་རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་གཏོར་བཤིག་བཏང་བཞིན་ཡོད་པ་རྣམས་ཨ་རིའི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོའི་ནང་གསལ་ཡོད་པ་དང་། ད་ལྟའི་གནས་སྐབས་སུ་རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་གཞན་པ་ཚོའི་ལྷན་དུ། བོད་ནང་ཆོས་སྡེ་ཁག་ཏུ་སློབ་གཉེར་གནང་མཁན་གྱི་ལོ་ཚད་ཚད་འཛིན་དང་། གཞོན་སྐྱེས་ཚོར་ཆོས་ཕྱོགས་ཀྱི་ལས་རིམ་ནང་ཞུགས་མི་ཆོག་པ། དེ་བཞིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་བཏང་བ་སོགས་ལ་ངོ་རྒོལ་མཐའ་གཅིག་ཏུ་གནང་བ་དང་སྦྲགས། Earlier this month, at the third special general meeting in Dharamsala, Tibetans from far and wide underscored the right of the Dalai Lama and other Tibetan leaders to identify and recognize a successor to His Holiness and rejected efforts by Chinese authorities to interfere in that process. Let me be clear. The United States shares that view. ཁོང་གིས་ཉེ་ཆར་བཞུགས་སྒར་རྡ་རམ་ས་ལར་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་བརྒྱུད་བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་གནང་རྒྱུ་དེར་མགོན་པོ་གང་ཉིད་དང་དགའ་ལྡན་ཕོ་བྲང་ལ་མ་གཏོགས་གཞན་སུ་ལ་ཡང་ཐེ་བྱུས་བྱ་རྒྱུའི་ཐོབ་ཐང་མེད་སྐོར་གསུངས་པ་དེར་ཁོང་རྣམ་པས་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ཅེས་གསུངས་སོང་ལ། མགོན་པོ་གང་ཉིད་ཀྱི་ཡང་སྲིད་ཀྱི་གནད་དོན་དེ་བཞིན་བོད་མི་ཙམ་མ་ཟད་ནང་པའི་སྤྱི་ཚོགས་སྤྱི་ལ་འབྲེལ་བ་ཡོད་དུས། འཛམ་གླིང་སྤྱི་དང་བྱེ་བྲག་ནང་པའི་རྒྱལ་ཁབ་ཚང་མས་གྲོས་ཆོད་དེར་ངེས་པར་དུ་རྒྱབ་སྐྱོར་ཞུ་དགོས་ཀྱི་རེད་ཅེས་ཀྱང་གསུངས་གནང་སོང་། རྒྱལ་སྤྱིའི་བོད་ཀྱི་ཟློས་གར་སྒྱུ་རྩལ་ཞིབ་འཇུག་ཚོགས་ཆེན་གྱི་དབུ་འབྱེད་མཛད་སྒོའི་སར། གཞན་ཡང་བོད་ཀྱི་སྒྱུ་རྩལ་བ་དགུང་ལོ་བགྲེས་ཤོས་དགུང་ལོ་92་ལ་ཕེབས་པའི་བསམ་ཕོ་འཇིགས་མེད་དབང་ཆེན་མཆོག་དང་། གཞན་ཡང་བོད་ཀྱི་རོལ་མོའི་མཁས་པ་བགྲེས་ཤོས་དགུང་ལོ་91་ལ་ཕེབས་པའི་ལྕམ་Doctor Muriel Helfer མཆོག་རྣམ་གཉིས་ནས་ཚོགས་ཆེན་ལ་གསུང་འཕྲིན་གནང་འདུག་ལ། ད་ལན་གྱི་དུས་ཆེན་ལ་ཨ་རི་ནས་ཕེབས་པའི་ཚེ་དབང་གྲགས་པ་ལགས་ནི། ཐོག་མ་བཀའ་བློན་སྦུག་ཏུ་ཟློས་གར་གསར་འཛུགས་གནང་བའི་སྐབས་ནས་ཡོད་པ་ཞིག་རེད་འདུག་པ་དང་། སྐུ་ཉིད་ཁམས་རྟའུ་ནས་ཕེབས་པའི་སྐབས་གཞས་ཞབས་བྲོ་གང་ཡང་མཁྱེན་གྱི་མེད་ཅེས་གསུངས་སོང་ལ། སྐབས་དེའི་གནས་སྟངས་ལ་ཁོང་གིས་དྲན་གསོ་གནང་བ་ཞིག་གསན་རོགས་གནང་། ཨ་ནི་བཀའ་བློན་སྦུག་ལ་འབྱོར་བ་གང་འདི་ད་གང་ག་ལོ་བོད་དེ་སོ་སོ་ལུང་པ་གསར་པ་བྱས་ནས་སླེབས་པའི་སོང་ད་བྱས་དེ་ཡང་མེད་མཁན་འདྲ་པོ་ཅིག་ཆགས་བསྡད་ཡོད་དུས། མཐའ་མ་ང་ཚོ་མི་རྒན་པ་འདི་ཚོ་སོ་སོ་རིག་གཞུང་གཅེས་འཛིན་བྱེད་དགོས་ཀྱི་འདུག་བྱས་ནས་ ཟློས་གར་ཚོགས་པ་དེ་ཀ་ལིམ་པོང་ལ་བཙུགས་པ་རེད། དེ་དུས་ང་ཚོ་དབུ་འཛིན་འདི་ཀོང་རྨ་བྱ་དང་ཁོང་ཚོ་རང་རེད། ད་ང་ཚོ་ཁྱོན་བསྡོམས་པའི་མི་40་ཙམ་ཡོད། ཉིན་གུང་རྒྱབ་ལ་ཆུ་ཚོད་3་པ་ནས་དགོང་དག་ཆུ་ཚོད་5་པ་བར་ང་ཚོ་སོ་སོ་རང་ཁོངས་ནས་དཀའ་ལས་བརྒྱབ་ནས་འགྲོ་སོང་སོ་སོ་བཏང་ནས་འདུག་སེ་འཁྲབ་སྟོན་ཞུ་གི་ཡོད། ཉིན་ལྟར་ཉི་མ་རྟག་པར་ང་ཚོ་འགྲོ་གི་ཡོད། འདུག་བྱས་ནས་ཨ་ནི་འདིའི་གཞུག་གུ་ལ་རྡ་རམ་ས་ལ་མར་ཕབ་ལེན་བྱེད་ག་ནས་ད་ཨ་ནི་ཡང་སྐྱིད་པོ་ཞིག་མི་འདུག་དངོས་གནས་ཕོ་བྲང་གི་འོག་ལ་ང་ཚོ་དངོས་གནས་ཐག་ཉེ་པོ་བྱས་ཏེ་བསྡད་ས་རག་པ་འདི་ད་སྐལ་པ་བཟང་པོ་རེད་བསམ་སོང་འདྲ་འོ་འདུག་དྲན། གཞན་ཡང་ནེ་ལུང་དྲོ་སྐྱིད་ལྷ་མོ་ལགས་ནི་སྤྱི་ལོ་1960་ཐམ་པའི་ལོར་བུ་གསོ་ཁང་ནས་ཐོག་མ་ཟློས་གར་ལ་བུ་18་དང་བུ་མོ་18་བཏང་བའི་ཁོངས་སུ་ཡོད་ཅེས་གསུངས་སོང་ལ། སྐུ་ཉིད་འདིའི་དུས་སུ་ལྷ་མོའི་གཞུང་ནང་འགྲོ་བ་བཟང་མོ་དང་སྣང་ས་འོད་འབུམ་བཅས་པ་འཁྲབ་སྟོན་གནང་མྱོང་འདུག་ལ། ཁོང་གིས་སྐབས་དེའི་གནས་སྟངས་ལ་དྲན་གསོ་གནང་བ་ཞིག་གསན་རོགས་གནང་། ང་ཚོ་གནས་སྟངས་རང་ཞུས་ཡིན་ན་ད་ལྟ་དེ་ལ་ཀོ་ནེམ་ཟློས་གར་ཟེར་ཀོ་ནེམ་ཀུ་ཊི་ཞིག་ཡོད་རེད་ལགས། ད་དེ་ལ་རྦད་དེ་བུ་དང་བུ་མོ་ཚང་མ་ལ་བུ་བུ་ལོགས་ཀ་བྱས་བུ་མོ་བུ་མོ་ལོགས་ཀ་བྱས་བྱས་ཨེ་འདྲ་རྦད་དེ་ཁང་པ་གཅིག་གི་ནང་ལ་རྦད་དེ་འདེམས་ཉན་སྐྱོན་ཨེ་འདྲ་འདྲ་བོ་ཅིག་བྱས་དེ་འདྲ་སེ་རེད། ཨ་ནི་ཞལ་ལག་དང་དེ་ཚོ་ཡི་རྦད་དེ་སོ་སོ་ནང་མི་ནང་བཞིན་བྱས་བྱས་རྦད་དེ་ཐབ་ཚང་གཅིག་གི་ནང་ལ་ཞལ་ལག་མཆོད་ཨེ་འདྲ་བྱས། ད་ཞོགས་ཀས་ཡར་ལངས་མ་ནས་དགོང་དག་བར་དུ་རྦད་དེ་རུག་རུག་འདྲ་བོ་བྱས་སློབ་སྦྱོང་གནང་ཡས་ཡིན་ནི་རེད། ཡང་ཟློས་གར་གྱི་ཅིག་འཁྲབ་སྦྱོང་གནང་ཡས་ཡིན་ནི་རེད། ཚང་མ་ལོ་ད་རུག་རུག་འདྲ་བོ་བྱས་ནས་ཨེ་འདྲ་སྐྱེལ་གནང་གི་ཡོད་རེད། དེ་རིང་བགྲོ་གླེང་གི་ཉིན་དང་པོར་ཟློས་གར་ཚོགས་པའི་ལོ་རྒྱུས་སྡེ་ཚན་དང་ཆོས་ཕྱོགས་དང་འབྲེལ་བའི་རོལ་མོའི་སྡེ་ཚན། དེ་བཞིན་གེ་སར་གྱི་སྡེ་ཚན་བཅས་པའི་སྐོར་ལ་བགྲོ་གླེང་གནང་གི་འདུག་ལ། སང་ཉིན་འཆམ་དང་བླ་མ་མ་ཎིའི་སྡེ་ཚན་སྐོར་ལ་གསུང་བཤད་ཀྱི་ལས་རིམ་གོ་སྒྲིག་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།